བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་11་ཚེས་པ་29་དང་ཕྱི་ལོ་2013་ཟླ་བ་དང་པོའི་ཚེས་10་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་གནས་མཆོག་ཝཱ་ར་ཎ་སིར་ཆོས་ཞུ་བར་ཐུགས་རྗེ་ཆེན་པོའི་བཀའ་དབང་དང་སྟ་གོན་སེམས་བསྐྱེད་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དང་ཁྱིམ་པ་ཕོ་མོ་དགེ་བསྙེན་སྒྲུབ་འདོད་ཡོད་མཁན་ཚོར་དགེ་བསྙེན་སྡོམ་པ་འབོགས་ཆོག་གནང་ཡོད་པ་རེད། ཁ་སང་ཚེས་9་ཉིན་གྱི་ཕྱི་དྲོར་༸གོང་ས་མཆོག་གིས་ད་རང་བྱང་ཆུབ་སེམས་བཟུང་རྒྱུ་དང་སྡོམ་པ་འབོག་རྒྱུ་ཡིན་དུས་བླ་མ་སློབ་མའི་འདུ་ཤེས་བཟུང་དགོས་པ་དང་དམ་ཚིག་གཙང་མ་ཞིག་དགོས་དུས་རྒྱལ་པོ་ཤུགས་ལྡན་བསྟེན་མཁན་ཡོད་ན་དབང་ཞུ་བར་མ་ཡོང་རོགས་ཞེས་བཀའ་སློབ་དེ་ལྟར་ཕེབས་འདུག། སང་ཉིན་ཞོགས་ཀས་ཐུགས་རྗེ་ཆེན་པོའི་དབང་བྱས་བྱས། དེའི་སྔོན་ལ་ཡ་ཨ་ནི་ཐུགས་རྗེ་ཆེན་པོའི་སྟ་གོན་ཁ་ཐུག་དེ་ཨ་ནི་སེམས་བསྐྱེད་ཅིག་འདོན་ཡ་བྱས། ཨ་ནི་སེམས་བསྐྱེད་སྤྱོད་འཇུག་སྐབས་ནས་གསུངས་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་འབོག་ཡ་བྱས་ན་ཡག་པོ་ཡོང་གི་རེད། དེ་བྱེད་ཀྱི་ཡིན། བྱས་ཙང་ཨ་ནི་སྨོན་པའི་སེམས་བསྐྱེད་ཡ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་གཉིས་ཀའི་ཐུན་མོང་གི་ཨ་ནི་བོད་ཀྱི་སྔོན་འགྲོ་དེ་ཡན་ལག་བདུན་པ་འདོན་ཡ་དགོས་རེད། ནི་ཡན་ལག་བདུན་པ་སྤྱོད་འཇུག་གི་ཡན་ལག་བདུན་པ་འདི་འདོན་ཡ་ཡིན་ད་ཤེས་སོང་ང་། སྤྱོད་འཇུག་གི་ཡན་ལག་བདུན་པ། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་མཁན་དེ་ནས་མར་བཏོན་བྱས། ཨ་ནི་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་དེ་མགོ་བར་དུ་མར་བཏོན་རྒྱུ་རེད། བྱས་དེ་ནི་མ་གཞི་ཁ་ཐུག་ལ་ངས་མར་ཞུས་ཆོག། ད་བྱས་ན་སང་ཉིན་ཉི་མ་ཐ་མ་དེ་རེད། བཀའ་ཆོས་ཉི་མ་ཐ་མ་དེ་བྱས། ཞོགས་ཀས་སྔོན་ལ་ཡ། ཞོགས་ཀས་ཐུགས་རྗེ་ཆེན་པོའི་དབང་ཆེན་བྱས། དེའི་སྔོན་འགྲོ་སེམས་བསྐྱེད་ཡ་དང་། དེའི་སྔོན་འགྲོ་ལ་ཡ། སྐྱ་བོ། ཡང་དགེ་བསྙེན་སྒྲུབ་འདོད་ཡོད་པ་དེ་འདྲས་ཏན་ཏན་ཡོང་གི་རེད། ཨ་ནི་དགེ་བསྙེན་སྒྲུབ་ཡ་ཅིག་བྱས་འདུག་ཟིན་ད། ཡང་ནམ་རྒྱུན་ད་ཁྱེད་རང་ཚོ་མང་ཆེ་གིས་ད་ཤེས་གསལ་རེད། ཤེས་བསྡད་ཀྱི་ཡོད་རེད། དེ་ཡང་གསལ་བཤད་ཅིག་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡང་བོད་ནས་ཡོང་བསྡད་པ་དང་ཡང་དེ་འདྲ་ཁ་ཤས་ཁ་ཤས་ཡོད་མདོག་ཁ་པོ་རེད། ཡང་ཕྱི་རྒྱལ་དེ་བ་ནས་ཡོང་བསྡད་པའི་ཁྱེད་རང་ཚོ་ཁ་ཤས་ཡོད་མདོག་ཁ་པོ་རེད། བྱས་ཙང་ཡང་འདི་ངས་གསལ་བཤད་བྱ་གཅིག་དེ། ཁ་སང་དེ་རིང་སྤྱོད་འཇུག་མར་བཤད་དུས་ངས་ལེགས་སྦྱར་བཏང་པའི་བཟོ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། མཐའ་གཅིག་ཏུ་བླ་མ་སློབ་མའི་འདུ་ཤེས་དགོས་ཡ་ཡོད་མ་རེད། ཅིག་ཏཱ་ལའི་བླ་མས་ག་རེ་བཤད་ཀྱི་འདུག་འདུག་ཉན་བསྡད་ན་འགྲིག་པ་རེད། ཁྱད་གང་ཡང་མི་འདུག་བ། ད་སང་ཉིན་ཡང་དགེ་བསྙེན་གྱི་སྡོམ་པ་ནས་ཁྱིམ་པ་ཚོ་ཆ་བཞག་ན་དགེ་བསྙེན་གྱི་སྡོམ་པ་ལེན་ཡ། དེ་ནས་ཡིན་ནི་ང་ཚོ་སྐྱ་སེར་དབྱེ་བ་མེད་པ་ཞིག་ཚང་མ་ལོག་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། དེ་ནས་ཐུགས་རྗེ་ཆེན་པོའི་དབང་ནོད་ཡ། དེ་ཡེ་དེ་བླ་མ་དང་སློབ་མའི་འདུ་ཤེས་བཞག་ནས་ཁོ་ཉན་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཡང་དམ་ཚིག་གཙང་མ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ད་བར་སྐབས་རྒྱལ་པོ་ཤུགས་ལྡན་དེ་ཡང་སྔ་མོ་ངས་བསྟེན་གྱི་ཡོད་རེད། དཔེ་ཤུགས་ལྡན་ལ་ཡིད་ཆེས་བྱས་བྱས་འཇམ་མགོན་རྒྱལ་བའི་བསྟན་སྲུང་ཞེ་པོ་རེད་ཟེར་ནས་ད་དེ་ཡིན་པ་རེད་བསམ་ནས་ངས་བསྟེན་པ་རེད། དེ་ནས་གང་འཚམ་སོང་ནས་ཨེ་འདི་རྒྱ་གར་ཚུར་སླེབས་ནས་གང་འཚམ་སོང་ནས་ཨེ་འདི་གནས་ཚུལ་དེ་དོགས་པ་ཅིག་ཟ་བྱས། ཨེ་ནི་གཞི་ནས་ད་རྒྱལ་པོ་ཤུགས་ལྡན་གྱི་ལོ་རྒྱུས་འགོ་ཚུགས་ཡག་དེ་གོང་ས་ལྔ་པའི་སྐབས་ལ་རེད། ཨེ་ནི་གོང་ས་ལྔ་པ་རྒྱུས་ཆེ་ཤོས་རེད། དེ་འདྲ་ཡིན་དུས་གོང་ས་ལྔ་པས་ཨེ་ནི་གསུངས་གནང་འདུག་བལྟས་ཡོང་དུས་ཨེ་ནི་རྒྱལ་པོ་ཤུགས་ལྡན་འདི་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། ཨེ་ནི་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཟེར་ཅིག་གསུང་གི་འདུག་ག། སྔོན་ལ་མགོ་དེ་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ་སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ་ཟེར་དེ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ད་རྒྱལ་བ་ལྔ་པས་ད་ངོས་འཛིན་ག་འདྲ་ཞིག་གནང་དགོས་རེད་ལབ་པ་ཡིན་ན། རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན། ད་དེ་འདྲ་ཅིག་ཨེ་ནི་ཁ་སོ་བསྟན་པའི་ད་སྲུང་མ་ཆོས་སྐྱོང་དེ་འདྲ་ལ་བསྟེན་པ་ཡིན་ད་ཡག་པོ་མི་འདུག་ག། ས་ད་མི་གང་ཟག་མི་རྟོགས་པ་མཐོ་པོ་དེ་འདྲས་ཀྱིས་བས་ད་ཅིག་ལྷ་དང་ཀླུ་དང་གནོད་སྦྱིན་དང་བས་བདུད་དང་དེ་འདྲའི་བྲན་དུ་བཀོལ་ཡ་དེ་འདྲ་ཡོང་གི་རེད། དེ་ནི་ཚོ་ཁག་ཁག་རེད་བ། ས་ང་རང་ཚོ་དེ་འདྲས་ཀྱི་རྟོགས་པ་མེད་དེ་ངས་ཅིག་གིས་ད་བས་ལྷ་རུ་ཞེ་པོ་ཅིག་རེད་ཟེར་ཅིག་གསོལ་བསྡད་ན་བས་སྲུང་མ་རུ་ཞེ་པོ་ཅིག་རེད་བས་ཆོས་སྐྱོང་རུ་ཞེ་པོ་ཅིག་རེད་ཅེས་གསོལ་བསྡད་ན་ནོར་འཁྲུལ་རེད་ཤག། ད་དེ་འདྲ་ཡིན་དུས་ང་ཡི་ཨ་ནི་དེའི་གནས་ཚུལ་དེ་ཆ་ཚང་རྟོགས་ཚར་རེད་བྱས་ལ་ཡོངས་འཛིན་རྣམ་པ་གཉིས་ལ་ཡང་དེའི་གནས་ཚུལ་ཆ་ཚང་ཞུས། ཡོངས་འཛིན་རྣམ་པ་གཉིས་ཀྱིས་ད་དེ་དངོས་གནས་རྒྱུ་མཚན་འདུག་དགོས་པ་འདུག་ཟེར་ནས། གླིང་རིན་པོ་ཆེ་ནི་རྩ་བ་ནས་བསྟེན་པ་གནང་གི་ཡོད་མ་རེད། ཁྲི་བྱང་རིན་པོ་ཆེ་ཤུགས་ཆེན་པོ་བསྟེན་པ་གནང་གི་ཡོད་རེད། རེད་དེ་ཡིན་ནའི་ངས་རྒྱུ་མཚན་དེ་རིགས་ཞུ་དུས་ཙང་ནས་འོ་ད་དེ་དགོས་པ་རྒྱུ་མཚན་ཏན་ཏན་འདུག་འོ་ད་གཙང་མ་བཞག་བཞག་ན་འགྲིག་གི་འདུག་ཟེར་ནས་ཁྲི་བྱང་རིན་པོ་ཆེ་རང་གིས་ང་བཀའ་སློབ་གནང་བྱས་དེ་འདྲ་བྱུང་། འོ་དེ་འདྲ་བྱས་ནས་ད་ངས་གཙང་མ་བཞག་པ་རེད། སྐབས་དེ་ངས་དེ་ད་དེ་ང་རའི་ངོས་ནས་འདུག་མཚམས་བཞག་པ་མ་གཏོགས་གཞན་དག་ལ་སྐད་བཤད་ཡ་རྩིས་མེད། ཨ་ནི་རེད་དེ་ཡིན་ནའི་ གཙོ་བོ་བྱང་རྩེ་གྲྭ་ཚང་ལ་ཨེ་ནི་དཀའ་ངལ་དེ་འདྲའི་འཕྲད། ཨེ་ནི་སྐྱབས་རྗེ་རིན་པོ་ཆེ་ཐུགས་དམ་ཞུས་ནས་སྐྱབས་རྗེ་རིན་པོ་ཆེ་གིས་བྱང་རྩེ་གྲྭ་ཚང་དཀའ་ངལ་དེ་སྲུང་མ་འཁོན་པས་བྱུང་ཤག་ཟེར་ནས་ཁྲི་བྱང་རིན་པོ་ཆེ་གིས་བཀའ་གནང་བ་རེད། འདི་བྱས་ནས་བྱང་རྩེ་གྲྭ་ཚང་ང་ཡང་སྐད་ཆ་དྲིས། ཨེ་ནི་ངས་ཟན་བརྟག་དྲིས་འདུག་ཟེར་དུས་ཨེ་ནི་རྒྱལ་པོ་ཤུགས་ལྡན་བསྟེན་པའི་དབང་གིས་དཀའ་ངལ་འཕྲད་བསྡད་པ་དེ་ལྷ་མོ་འཁོན་པ་དེ་གསལ་པོ་ཞེ་དྲག་འདུག་དེ་རྒྱུ་མཚན་གཞན་དག་ཡང་མང་པོ་ཞེ་པོ་ཡོད། ཤུགས་ལྡན་བསྟེན་ན་ལྷ་མོ་འཁོན་གྱི་ཡོད་པ་དེ་གསལ་པོ་ཞེ་དྲག་ཡོད། ཨེ་ནི་རྒྱལ་པོ་སྐུ་ངོ་དེ་འཁོན་གྱི་འདུག་ཟེར། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཁོ་གང་ལྟར་སྐྱོན་ཡོད་པ་ཡིན་དུས་ཙང་ནས་བྱང་རྩེ་གྲྭ་ཚང་མར་ལབ། ཨེ་འདུག་འདུག་ཟེར་ནས་གནས་ཚུལ་དེ་ཕར་ཨེ་ནི་ཕར་དམ་དྲག་བྱས་ཏེ་ཆེ་རུ་ཆེ་རུ་དང་གསལ་རུ་གསལ་རུ་ཕྱིན་པ་རེད། ཨེ་ནི་ལྷག་པར་བོད་ནང་ལོགས་ལ་ཡང་ཅིག་དཀྲོག་གཏམ་བཤད་ནས་ཨེ་ནི་རྒྱལ་བ་རིན་པོ་ཆེ་རྙིང་མ་ལ་ཡ་ཨེ་ནི་དཔེ་ལྷད་འཁྲབ་བྱས་ཨེ་དེ་འདྲ་བྱས་པ་རེད་ཟེར་ཡ་འདྲ་བོ། ཨོ་དེ་འདྲས་ཀྱི་སྐད་ཆ་འདྲ་བཤད་བསྡད་ཀྱི་འདུག་ག་ཡང་ཁ་ཤས་ཀྱིས་ནི་དྲང་དོན་མ་འདི་དྲང་དོན་རེད་ངེས་དོན་མ་རེད་ཟེར་བཟོ་འདྲ་བོ་དེ་འདྲའི་སྐད་ཆ་བཤད་བྱས་མི་མགོ་སྐོར་གཏོང་གི་འདུག་ག་ས་དེ་འདྲ་ཡིན་དུས་ཡང་ངས་དེ་བདེན་པའི་གནས་ཚུལ་དེ་དེ་ཐོག་མར་ངས་བསྟན་སྟངས་བར་སྐབས་བཞག་ཡག་གི་དགོས་པ་རྒྱུ་མཚན་ཨོ་དེ་དེ་ཡང་མ་འགྲེལ་བཤད་རུ་ད་མ་བརྒྱབ་ནས་ཕན་ནས་ཡང་སྐྱག་རྫུན་དེ་འདྲ་བཤད་བྱས་ཧམ་པ་བཤད་བྱས་མགོ་སྐོར་བཏང་ཡོང་དུས་དེ་ཡང་འགྲིག་མི་འདུག་ག་རྩ་བ་དོལ་རྒྱལ་བསྟེན་དང་མ་བསྟེན་ཟེར་དེ་སོ་སོ་རང་མོས་རེད། ཆོས་བྱེད་དང་མ་བྱེད་སོ་སོ་རང་མོས་རེད། དེ་འདྲ་ཡིན་དུས་གལ་ཏེ་ཡང་དོལ་རྒྱལ་བསྟེན་མཁན་དེ་འདྲ་རྒྱལ་པོ་ཤུགས་ལྡན་བསྟེན་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ངའི་རྩ་ནས་ཆོས་ཞུས་ནས་སྡོམ་པ་དེ་འདྲ་ཞུས་བྱས་བླ་མ་དང་སློབ་མའི་འབྲེལ་བ་བཞག་ཡ་དེ་བདེ་པོ་ཡོད་མ་རེད། ཁྱེད་རང་ཚོ་ལ་ཕན་གྱི་མ་རེད། དེ་ང་ལ་དེ་གནོད་ཀྱི་རེད། དེ་འདྲ་ཡིན་དུས་ཡང་རྒྱལ་པོ་ཤུགས་ལྡན་བསྟེན་མཁན་དེ་འདྲ་ཡོད་ན་སང་ཉིན་མ་ཡོང་རོགས་གྱིས་ཟེར་ཡ་ཡིན། ཤེས་སོང་། ཡང་མིན་ཁྱེད་རང་ཚོ་རྒྱུ་མཚན་ཅིག་ངས་བཤད་བཤད་པ་དེ་རྒྱལ་བ་རིན་པོ་ཆེ་བཀའ་གནང་གི་ཟེར་ཡ་མ་རེད། རྒྱལ་བ་རིན་པོ་ཆེ་གིས་ལོ་མང་པོ་ཞེ་པོ་དང་པོ་བསྟེན། དེ་ནས་ལོ་མང་པོ་ཞེ་པོ་ཅིག་གི་བརྟག་དཔྱད་ཞིབ་ཚགས་པོ་ཞེ་པོ་བྱས་ནས་ཐག་བཅད་པ་དེའི་རྒྱུ་མཚན་དེ་ཁྱེད་རང་ཚོས་ཤེས་པའི་ཐོག་ནས་ཡང་མཚམས་བཞག་པ་ཡིན་ནའི་ཨེ་ནི་འགྲིག་པ་རེད། ཡང་ཅིག་ཨ་ད་བར་དུ་དོལ་རྒྱལ་བསྟེན། ད་ད་ཆ་ཡིན་ནའི་དོལ་རྒྱལ་བཞག་མཚམས་འཇོག་བྱེད་ཀྱི་ཡིན་ཟེར་ནས་ལབ་ནས་ཡང་ཞེད་སྣང་ཁྱོན་ནས་བྱེད་དགོས་མ་རེད་ད། ཞེད་དགོས་ཁྱོན་ནས་ཡོད་མ་རེད། ཅིག་དེ་སྔ་ད་དོལ་རྒྱལ་བསྟེན་མཁན་དེ་ངས་གནས་ཚུལ་དེ་གསལ་བཤད་བྱས་ཚར་རེད། རྗེས་ལ་ཡ་ངས་ལབ་བཞག་པ་དེ་དགོས་པ་རྒྱུ་མཚན་མཐོང་ནས་མཚམས་འཇོག་བྱེད་མཁན་མང་པོ་བྱུང་བ་རེད། སུ་གཅིག་ལ་ཡ་དེ་གནོད་པ་བྱུང་བའི་ལོ་རྒྱུས་མི་འདུག་ག་གེ་མི་འདུག་ས་དེ་འདྲ་ཡིན་དུས་ཡང་ཞེད་སྣང་འཚེར་སྣང་རྩ་བ་ནས་བྱེད་དགོས་མ་རེད། ཡང་སོ་སོ་མཐའ་གཅིག་ཏུ་ད་ད་ག་རང་བས་བསྟེན་གྱི་ཡིན་ལབ་ནས་སོ་སོ་རང་དབང་རེད། ཨ་ནི་སང་ཉིན་མ་ཡོང་རོགས་བྱེད། ཨོ་འདི་ཡིན། འདི་གསལ་བཤད་བྱས་ཤེས་ད་ག་ཡིན། ད་རིང་ནས་གནས་མཆོག་ཝཱ་ར་ཎ་སིའི་ཉིན་བཞིའི་གསུང་ཆོས་ཀྱི་ཉིན་མཐའ་མ་དེ་ཆགས་ཀྱི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་བཞིའི་རིང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་བསྩལ་ཡོད་པ་རེད། གསུང་ཆོས་བཅར་མཁན་ཁོངས་སུ་ཕྱི་རྒྱལ་ཡུལ་གྲུ་ཁག་40་ཙམ་ནས་ཆོས་ཞུ་བ་700་ཙམ་དང་ཧི་མ་ལ་ཡའི་རི་རྒྱུད་དང་བོད་རིགས་སེར་སྐྱ་བཅས་ཆོས་ཞུ་བ་6500་བརྒལ་བ་བཅར་འདུག་ཐེངས་འདིའི་གསུང་ཆོས་གསོལ་འདེབས་ཞུ་མཁན་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་གཉིས་ཡིན་པ་རེད། ཡང་རྒྱ་གར་དབུས་གཞུང་ནས་ད་རིང་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲོད་གནང་རྒྱུའི་བཀའ་འཁྲོལ་གནང་ཡོད་པའི་གནས་ཚུལ་ཐོན་འདུག་འདི་ནས་གནས་ཚུལ་དེའི་སྐོར་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་མཆོག་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ད་རེས་ཕལ་ཆེར་ད་ཆུ་ཚོད་ཕྱེད་ཀ་ཙམ་གོང་ལ་ཡ་ང་ཚོ་གནས་ཚུལ་ཤེས་རྟོགས་ལ་ཡ། ང་ཚོ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ད་ནི་ང་ཚོ་བོད་སློབ་འཛིན་སྐྱོང་ཚོགས་པའི་ཚོགས་གཙོ་ཨ་པུར་བ་ཅན་གྱིས་ཊེག་སི་མེ་སེ་ཇི་བཏང་གནང་བྱས། ཨ་ནི་མི་སྒེར་ད་རེས་ད་ལྟ་ང་ཚོ་བོད་སློབ་འཛིན་སྐྱོང་ཚོགས་པ་རྩིས་ཐུ་སྤྲོད་བཞེས་གནང་ཡས་སྐོར་ལ་ཡ་ད་བར་ལམ་ནས་བྱས་བྱས་བཀའ་མོལ་རྒྱུན་རིང་པོ་ཆགས་བསྡད་ཡོད་རེད། བྱེད་དུས་འདི་ད་ལྟ་ཡི་གེ་རྒྱ་གར་དབུས་གཞུང་གི་བཀའ་ཤག་ལྷན་རྒྱས་ཐོག་ལ་ཡ་བཀའ་བསྡུར་གནང་ཡས་ནང་ལ་ཡ་སླེབས་བསྡད་ཡོད་རེད། བྱས་ཙང་དེ་རིང་དེའི་སྐོར་དེ་ཚོགས་འདུ་བཀའ་ཤག་ལྷན་རྒྱས་ཚོགས་འདུ་གནང་བྱས་ཨ་ནི་ཐག་གཅོད་དང་ཆབས་ཅིག་ལ་ཡ་ཚུར་རྩིས་སྤྲོད་ཡས་ཐོག་ལ་ཡ་ཨ་ནི་བཀའ་འཁྲོལ་གནང་བྱས་འོ་འདུག་གནས་ཚུལ་ད་གཏམ་བཟང་བཟོ་འདྲ་ཅིག་འདུག་ཆགས་བསྡད་ཤག་དེ་འདྲ་ཡིན་དུས་ད་རེས་དེ་གི་ད་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་འདྲ་བོ་མཚོན་པ་ཡིན་ན་རྒྱ་གར་དབུས་གཞུང་གི་ངོས་རྐྱང་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བོད་ཕྲུག་ལྟ་སྐྱོང་བྱེད་ཡས་ཀྱི་ལས་དོན་གྱི་ཐོག་ལ་ཡ་ཨ་ནི་གཅིག་གི་ད་ལྟ་སྐྱོང་སྔར་ལྷག་ཚགས་ཚུད་ཡོང་ཡས་ཀྱི་ཡིད་ཆེས་དང་གདེང་སྤོབས་དང་དེ་ཐུབ་པའི་ཆ་ཚང་ད་ཅིག་ཡིད་ཆེས་མ་སོང་གནང་པ་དེ་མཚོན་གྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ང་ཚོའི་ད་ལྟ་ཅིག་གི་རྒྱ་གར་དབུས་གཞུང་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་བྱས་ཞུ་བ་དང་ཆབས་ཅིག་ལ་ཡ་ད་ད་ལྟ་ཕན་ལ་རྒྱ་གར་དབུས་གཞུང་རེད། མི་མང་རེད། ལྷག་པར་དུ་ད་ལྟ་ང་ཚོ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ལ་ཡ་ཨ་ནི་རྒྱུན་རིང་པོ་ཞབས་ཕྱི་ཞུས་གནང་བའི་གི་རྒྱ་བོད་དགེ་རྒན་ལས་བྱེད་རྣམ་པ་ཚང་མ་ལ་ཡ་ད་རེས་དུས་ཚོད་འདི་ཐོག་བསྐྱར་དུ་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡས་ཡིན། ད་ཤེས་རིག་ལས་ཁུངས་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་གར་དབུས་གཞུང་གི་དེ་ག་ཚོས་ཡིད་ཆེས་དང་གདེང་སྤོབས་གནང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཐོག་མར་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རེད། པཎ་ཌིཏ་ནེ་རུ་གི་འཆར་གཞི་ཐོག་ལ་ཡ་ད་ད་ལྟ་བོད་པའི་སྤུ་གུ་དེ་ཚོ་ཤེས་ཡོན་ཅིག་འདབ་གཤོག་གཉིས་ལྡན་གྱི་མི་རབས་ཅིག་གསར་སྐྲུན་གནང་དགོས་ཡའི་ཐོག་ལ་ཡ་དགོངས་པ་བླ་ན་མེད་པ་རྒྱལ་བ་རིན་པོ་ཆེ་འདུག་བཞེས་གནང་ཡོད་རེད། དེ་ཙང་དེ་འདྲ་ཡིན་དུས་དེའི་ཐོག་ལ་ཡ་ད་ད་ལྟ་སློབ་གྲྭའི་རྩིས་ལེན་སློབ་གྲྭ་ད་དེ་གི་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་དེ་ཚོ་ད་སློབ་གྲྭ་རྙིང་ཤོས་ཅིག་ཆགས་ཡོད། ལོ་50་ཟིན་འགྲོ་མཁན་ཞིག་ད་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྤུ་གུ་ཡང་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཤེས་རིག་ལས་ཁུངས་ཐོག་ནས་ཨ་ནི་དེ་ཚོའི་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་པའི་ཐོག་ལ་གང་ཐུབ་ཐུབ་ཀྱི་འབད་བརྩོན་ཞུ་ཡས་ཡིན། ཆབས་ཅིག་ལ་ཡང་ནམ་རྒྱུན་ནས་ད་ཅིག་དཔལ་ལྡན་སྲིད་སྐྱོང་གིས་གསུངས་བསྡད་ཀྱི་ཡོད་རེད། བཀའ་ཤག་སྐབས་14་པའི་ཐོག་ནས་ཨ་ནི་ད་ཅིག་ཤེས་ཡོན་འདི་གལ་ཆེའི་ནང་ནས་ཡང་ཆེ་ཅིག་ལ་ཡང་ངོས་འཛིན་གནང་བྱས་ཨ་ནི་མཛད་བྱུས་བསྐྱངས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ཤེས་ཡོན་དང་འབྲེལ་བ་ཡོད་པའི་གཙོ་བོ་སློབ་གྲྭའི་དགེ་རྒན་རྣམ་པ་རེད། ད་ག་ནང་བཞིན་སློབ་ཕྲུག་སོ་སོ་སོ་རེད། དེ་དང་ཆབས་ཅིག་ལ་ཕ་མ་ཚོ་རེད། སྤྱི་ཚོགས་རེད། འཛིན་སྐྱོང་གི་ཐོག་ནས་ཡིན་པ་ཡིན་ན་ཡང་དེ་ཚོ་ཚང་མས་ཀྱི་ད་གང་ལྟར་གོ་སྐབས་དེ་འདི་བརྒྱུད་ནས་ད་ང་ཚོ་ཚང་མས་ད་འདི་ཤེས་ཡོན་ལས་དོན་དེ་གལ་ཆེན་པོ་ཞེ་པོ་ཅིག་ཕར་ངོས་འཛིན་གནང་བྱས་སོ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 འི་གི་འཁྲིས་པའི་ལས་འགན་འདི་སྒང་ལ་ཡ་འབད་བརྩོན་གནང་དགོས་ཀྱི་འདུག་ཟེར་བྱས་ད་རེས་འདི་འབོད་སྐུལ་མཉམ་དུ་ལ་ཡ་ཞུ་ཡ་བྱུང་། དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་། རྒྱ་གར་གཞུང་གི་ངོས་ནས་ད་དུ་ཐག་གཅོད་གནང་ཟིན་དུས་ད་འདི་ཚོ་དངོས་སུ་ཡ་རྩིས་ལེན་ད་རྩིས་ལེན་གནང་ཡ་ལས་ད་མང་དུས་ཚོད་རེ་ག་ཚོད་རེ་འགོར་གནང་གི་ཡོད། ད་འདི་ད་ལྟ་མ་གཞི་གཞི་རྩའི་ཡ་གི་ཐག་གཅོད་གནང་པ་དེ་ད་ཧ་གོ་བ་རེད། བཀའ་འཁྲོལ་གནང་པ་དེ་ཧ་གོ་བ་རེད་མ་གཏོགས་ད་ལྟ་འདི་ཞིབ་དཔྱད་ཀྱི་གནས་ཚུལ་དེ་མར་སླེབས་མ་སོང་སྟེ། ཡིན་ན་ཡང་ཁ་སང་སྔོན་མ་འཆར་གཞི་ནང་ལ་ཡ་ལོ་གཅིག་དང་གཉིས་ཀྱི་བར་དུ་ལ་འདུག་ཞུས་བཞག་ཡོད་རེད། ཡིན་ན་ཡང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ལོ་གཅིག་གི་ནང་ལ་ཡ་ད་ཅིག་རྩིས་ལེན་ཡས་དེ་ཆ་ཚང་མཇུག་སྒྲིལ་འདྲ་ཞིག་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་ཡག་པོ་འདུག་ཟེར་གྱི་ཡ་དེ་འདྲའི་སྙན་སེང་ཞུ་ཡ་བྱུང་། ད་རེས་དེ་རྩིས་སྤྲོད་པ་མཉམ་དུ་ལ་ཡ་འགྲོ་གྲོན་ཡོང་ཚད་ཡན་ཆད་ལས་ད་རྒྱ་གར་དབུས་གཞུང་ནས་གསོལ་རས་གནང་བྱས་འདུག་ཡོང་གི་ཡོད་རེད། སྔ་ལོ་ཟླ་བ་5་པའི་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སློབ་གྲྭ་རྩིས་ལེན་གནང་ཕྱོགས་སྐོར་གྱི་ཞིབ་ཕྲའི་འཆར་གཞི་ཞིག་བོད་སློབ་འཛིན་ཚོགས་ལ་ཕུལ་ཡོད་པ་དང་། དབུས་བོད་སློབ་འཛིན་ཚོགས་ནས་ཀྱང་རྩིས་སྤྲོད་རྒྱབ་གཉེར་དང་འབྲེལ། འབྲེལ་ཡོད་རྒྱ་གར་དབུས་མིའི་ནུས་ཤུགས་དང་ཐོན་ཁུངས་ཡར་རྒྱས་བློན་ཆེན་ལས་ཁུངས་ལ་འཆར་འབུལ་ཟིན་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ནས་སློབ་གྲྭ་ཁག་གི་ཤེས་ཡོན་གནས་ཚད་དང་དེ་དོན་གང་ཅིའི་ལྟ་རྟོག་འཐུས་ཚང་ཡོང་ཐབས་སུ་སྔ་རྗེས་འབད་བརྩོན་གནང་གི་ཡོད་པ་རེད། བོད་སློབ་འཛིན་ཚོགས་ཁྱབ་ཁོངས་སུ་ད་ལྟའི་ཆར་འཛིན་རིམ་12་ཅན་གྱི་སློབ་གྲྭ་གྲངས་དགུ་དང་། 10་པ་བར་གྱི་སློབ་གྲྭ་གྲངས་དྲུག་གཞི་རིམ་བར་མའི་སློབ་གྲྭ་བདུན། གཞི་རིམ་འོག་མའི་སློབ་གྲྭ་བདུན། སྔོན་འགྲོའི་སློབ་གྲྭ་34་བཅས་ཡོད་པ་དང་། ཁྱོན་བསྡོམས་སློབ་ཕྲུག་གྲངས་7500་ལྷག་དང་། དགེ་རྒན་ལས་བྱེད་761་ཙམ་ཡོད་པ་རེད། སློབ་གྲྭ་ཁག་རྩིས་ལེན་ཚར་བའི་རྗེས་ནས་སློབ་གྲྭའི་རྒྱུན་གྲོན་དང་སློབ་གྲྭའི་སློབ་ཚན་ཁག་རང་འཇགས་གནས་པའི་ཐོག་ནས་དམིགས་བསལ་ལས་འཆར་གྱི་འགྲོ་གྲོན་རིགས་རྒྱ་གར་གཞུང་ནས་བརྒྱ་ཆ་གཏན་འབེབས་ཤིག་གནང་རྒྱུ་འཆར་འབུལ་ཞུས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་རྒྱ་གར་གཞུང་མང་ཡོངས་ལ་བོད་དོན་ཞུ་སྐུལ་གྱི་ལས་འགུལ་ལ་རྒྱབ་སྐྱོར་ཤུགས་ཆེ་ཐོབ་བཞིན་པ་རེད་འདུག་འདི་གར་གནས་ཚུལ་འབྱོར་གསལ་ལ། རྒྱ་གར་བྱང་ཕྱོགས་མངའ་སྡེ་ཁག་ནང་ཞུ་གཏུག་ལས་འགུལ་ཚོགས་ཆུང་གིས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཞུ་གཏུག་གི་ལས་འགུལ་གྲུབ་མཚམས། ཧི་མ་ཅལ་དང་ཨུ་ཏར་ཁཱནད་མངའ་སྡེ་གཉིས་ནང་ལས་འགུལ་སྤེལ་གནང་འདུག་ཚོགས་ཆུང་གི་ཚོགས་མི་རྣམ་པས་ཧི་མ་ཅལ་དང་ཨུ་ཏར་ཁཱནད་གཉིས་ཀྱི་སྤྱི་ཁྱབ་བློན་ཆེན་དང་གྲོས་ཚོགས་ཚོགས་གཙོ་སོགས་ཆེས་མཐོའི་དཔོན་རིགས་མང་དག་ཞིག་མཇལ་འཕྲད་དང་གསར་འགོད་ལྷན་ཚོགས་སོགས་གནང་སྟེ། བོད་ནང་གི་རང་ལུས་མེར་སྲེག་དང་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ངོ་སྤྲོད། དེ་བཞིན་རྒྱ་གར་དཔོན་རིགས་ཁག་དང་གྲོས་ཚོགས་མི་མང་སོགས་ནས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་གནོན་ཤུགས་སྤྲོད་ཐབས་ཡོང་བར་ཡིག་ངག་གཉིས་ཀྱི་ཐོག་ནས་ཞུ་གཏུག་གནང་འདུག་དེ་ནས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཞུ་གཏུག་གནང་མཁན་གྱི་ཚོགས་ཆུང་ཚོགས་མི་རྣམ་པ་ཀར་ནཱ་ཊ་ཀའི་མངའ་སྡེ་ནང་གི་ཞུ་གཏུག་ལས་འགུལ་གྲུབ་ནས་ཚེས་6་ཉིན་མངའ་སྡེ་ཨན་དྷྲ་པྲ་དེཤ་ནང་འབྱོར་ནས་སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེ་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་སྤྱི་དང་བྱེ་བྲག་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་ངོ་སྤྲོད་ཞུས་པ་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གནས་ཚུལ་ཁག་དབུས་གཞུང་ལ་སྙན་སེང་ཞུ་རྒྱུའི་ཞལ་བཞེས་ཡང་གནང་འདུག་ད་དུང་ཁོང་གིས་བོད་མི་ཚོའི་ངོས་ནས་དབུས་གཞུང་ལ་འབྲེལ་བ་ཆེ་ཙམ་གནང་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་བཅས་གནང་འདུག་དེ་མཚམས་ནས་དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་ཕྱི་ལོ་2013་ཕྱི་ཟླ་དང་པོ་ཕྱི་ཚེས་11་ནས་ཕྱི་ཚེས་17་བར་གྱི་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་གོང་དུ་ཞུས་པའི་ཕྱི་ཚེས་11་ནི་གནམ་གང་ཡིན་པ་དང་། ཕྱི་ཚེས་12་ནས་བོད་ཟླ་12་འགོ་ཚུགས་ཟིན་གྱི་ཡོད་པས་ཟླ་བ་འདི་གྲང་ངར་ཆེ་བ་ཡོད། གཞན་ཡང་བུམ་སྟོང་ཤར་ཕྱོགས་སུ་འཁེལ་ཡོད་སྟབས། ཕྱོགས་དེར་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་དམིགས་བསལ་གལ་ཆེའི་ལས་དོན་རིགས་དང་ལྷག་པར་དུ་རྟེན་འབྲེལ་མཛད་སྒོ་བྱེད་སྐབས། བཞུགས་གྲལ་ཞལ་ཕྱོགས་ཤར་ངོས་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་སོགས་ཤར་གྱི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ཤར་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་བསྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ལོ་འདི་ཡི་ཕྱོགས་མཚམས་བྱང་སྨད་ཕྱོགས་སུ་འཁེལ་ཡོད་པས་བཞུགས་གྲལ་དེའི་ཕྱོགས་སུ་ལྟ་བ་དང་། ཡང་བྱ་བ་གང་དང་གང་ཡིན་ན་ཡང་བྱང་སྨད་ཕྱོགས་སུ་ཞལ་བསྟན་ནས་བསྒྲུབས་ན་བཟང་བ་ཡོད། གོང་དུ་ཞུས་པའི་ཚེས་གྲངས་དེའི་ནང་གི་ཚེས་ཆ་བཟང་ངན་ཕྱོགས་བསྡུས་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།